ཨོ་བཀྲ་ཤིས་བདེ་ལེགས། གཟིགས་འབུལ་པ་ཚོ་ཚོགས་གཙོ་ལ་ཚོགས་ཞུགས་ཚང་མ་ལ་བཀྲ་ཤིས་བདེ་ལེགས། ནང་ཆོས་ཚོགས་གཙོ་གི་ཅིག་བཀའ་མོལ་དེ་ཚོ་ཅིག་ཀླད་པ་ཡོད་མཁན་བཀའ་མོལ་འདྲ་ཅིག་དང་གོ་རྒྱུ་ཡོད་མཁན་འདྲ་ཅིག་གསུངས་རེད། ཚོགས་གཙོ་ཞི་བདེ་ད་རེས་ཁྱད་མཚར་པོ་འདྲ་ཅིག་དངོས་གནས་ཅིག་ད་ལྟ་མགོ་མ་ཚོས་བཟོ་འདྲ་ཅིག་བཀའ་མོལ་ཅིག་གསུངས་འདུག་ཤག་དེ་རྩ་ཉིད་ནས་འདྲ་གི་མ་རེད་ད། རྩ་ཉིད་ནས་འདྲ་གི་མ་རེད། ཨོ་ཤུགས་ལྡན་བསྟེན་མཁན་དེ་ཚོ་ལ་ག་རེ་ཟེར་ན་མ་རྒྱལ་བ་རིན་པོ་ཆེ་ང་ནོར་ཤག་ཟེར། རྒྱལ་བ་རིན་པོ་ཆེ་མ་ཁ་བརྡ་བཏང་ཆོག་རེད་ད། ད་ལྟ་བར་དུ་བཙན་བྱོལ་ཡུལ་གྱར་ནང་ལོགས་ལ་ཅིག་ང་ཚོ་ཅིག་མདོ་ཁམས་ཆུ་སྒང་དྲུག་རེད། བུད་མེད་ཚོགས་པ་རེད། དེ་ཚོ་ཡོངས་སུ་རྫོགས་པ་གིས་ང་ཚོ་ནོར་ཤག་ཟེར་ནས་ཡར་ཁ་བརྡ་བཏང་འགྲོ་ཡ་ཅིག་མ་གཏོགས་ཟེར་རྒྱུ་རྒྱལ་བ་རིན་པོ་ཆེ་ནོར་སོང་སོང་ཟེར་ནས་ད་ལྟ་བར་དུ་བཙན་བྱོལ་ཡུལ་གྱར་ནང་ལོགས་བྱུང་མྱོང་སྐོར་ཡོད་མ་རེད་ད། དེ་རྩ་ཉིད་ནས་འདྲ་གི་མ་རེད་ད། རྩ་ཉིད་ནས་འདྲ་གི་མ་རེད། ད་ཁྱོད་མ་གཞི་སྐྱིད་པོ་ཉམས་མྱོང་ཆེན་པོ་དང་སྤྱི་ཚོགས་ནང་འདྲ་མི་འདྲ་མཐོང་ཚར་ར། དེ་རྩ་ཉིད་ནས་འདྲ་གི་མ་རེད་ད། དེ་ཁྱོད་རྩ་ཉིད་ནས་འདྲ་གི་ལེ་མ་རེད། བཙན་བྱོལ་ནང་ནས་དངོས་གནས་ལོ་རྒྱུས་ལ་འཁོད་དགོས་མཁན་དེ་འདྲ། ལོ་རྒྱུས་ཀྱི་དེབ་ཐོག་ལ་བཀོད་དགོས་མཁན་དེ་འདྲ་ཆགས་བསྡད་ཡོད་རེད་ད། དོལ་རྒྱལ་ཚོགས་པ་ཚོ་ཁོ་རང་ཚོ་བསྡད་ཡོད་རེད། ཏག་ཏག་བསྡད་ཡོད་རེད། ད་མི་བསྟན་རྒྱུ་དེ་ལ་རྒྱལ་བ་རིན་པོ་ཆེ་ང་ནོར་ཤག་ཟེར་ནས་མ་གསུངས་པ་དེ་ཁོ་རང་ཚོ་བསྡད་ཤག་ད། འོ་ད་སངས་རྒྱས་འོས་ན་གནང་གས་ནས་བསྡད་ནས་དངོས་གནས་ད་མི་བསྟན་རྒྱུ་དེ་ལ་རྒྱལ་བ་རིན་པོ་ཆེ་མ་ར་ཁ་བརྡ་བཏང་རེད་ད། དོལ་རྒྱལ་ཚོགས་པ་ལ། དེ་དཀོན་མཆོག་རྒྱལ་མཚན་དེ་ཚོ་དགའ་པོ་བྱས་ཡིན་པ་རེད། བཙན་བྱོལ་ཡུལ་གྱར་ནང་ལ་བྱུང་མ་མྱོང་དེ་འདྲ་བྱུང་བ་རེད་ཡ། གཞན་པ་དེ་ཚོ་ད་ལྟ་བར་ལས་གཏོང་ཨ་ད་ནས་ཡོངས་སུ་རྫོགས་པ་དེ་ཡར་མགོ་བཏགས་རྒྱུ་ཡིན་པ། ཡར་ཁ་བརྡ་ག་ནས་འགྲོ་རྒྱུ་ཡིན་པ། དེ་ང་ཚོ་ཧ་གོ་དགོས་པ་ར། དེ་གཉིས་རྩ་ཉིད་ནས་འདྲ་གི་མ་རེད་ད། ད་རིང་ཡིན་ན་ག་ཅིག་མདོ་སྟོད་ཀྱི་སྤྱི་འཐུས་ང་ཡིན་ཟེར་མཁན་དེ་ཚོ་ཡང་སྐད་ཤོར་ཚར་སོང་། བརྡ་ལན་ཡང་ཅིག་ཞེ་པོ་ཐེབས་ཡོད་ཟེར། ཨོ་མཛུབ་གུ་དཀར་ཚོས་ཤ་ཡིན་ཟེར། བརྡ་ལན་ཡང་ཅིག་ཞེ་པོ་ཅིག་ཐེབས་ཡོད་རེད་ཟེར་ནས་བཤད་སོང་། ག་འདྲ་གི་རེད་དེ། དེ་རྩ་ཉིད་ནས་འདྲ་གི་མ་རེད་ད། ཨོ་འདུག་སེ་ཡིན། བཀྲ་ཤིས་བདེ་ལེགས། མདོ་ཁམས་ཆུ་སྒང་དྲུག་ཅིག་ང་ཡིན་ཟེར་མཁན་དེ་ཟེར་ཅིག་རྒྱལ་བ་རིན་པོ་ཆེ་མཛུབ་དཀར་དེ་ཤ་ཡིན་ཟེར། འགྲོ་དང་འགྲོ་བཞིན་པ་ར། ད་ནི་གཏམ་བཤད་མང་པོ་སྤེལ་བ་རེད། ད་མདོ་ཁམས་ཆུ་སྒང་དྲུག་ཚོགས་གཙོ་དང་ཚོགས་གཞོན་དང་ད་ནི་མ་ལུང་པ་བཅོ་བརྒྱད་ཀྱི་འདུག་ཨ། སྒམ་པོ་ནང་བཞིན་བྱས་ནས་ལག་སུ་ག་རེ་ཕུག་ཤོར་མཁན་རྐྱང་རྐྱང་ཡིན་པ། ང་ཚོ་ཧ་གོ་དགོས་པ་རེད། ད་དུང་དེ་ཚང་གི་སྐད་ཆ་དེ་དེ་ཚང་ལ་ནི་ཉན་དགོས་དང་། དཔེ་མི་སྲིད་པ་གི་མང་པོ་ཨ་རུ་ཁོང་པ་གི་ཁ་ཕྱོགས་ལངས་ཕྱོགས་དེ་དེ་ཚང་གི་ལ་ལྟ་དགོས་དུས་སུ་ཁྱེད་ཚོ་ག་ཚོད་ཞིབ་པོ་ཤེས་འདུག་གད་མོ་ཤོར་རང་རེད། ད་སྒམ་པོ་དེ་གཅིག་པ་རེད། ཕུག་ཤོར་ཆོག་ཆོག་རེད། ཕུག་ཤོར་ཆོག་ཆོག་རེད། དེ་ཚང་ལ་མང་པོ་ནས་ཡིད་ཆེས་བྱེད་རྒྱུ་ཡོད་མ་རེད། ཁོང་ཚོ་ཡིད་ཆེས་བྱེད་རྒྱུ་ཡོད་མ་རེད་ད། ག་ཡང་འདོན་ལོང་ཡོད་མ་རེད། ག་ཡང་འདོན་ལོང་ཡོད་མ་རེད། ཧ་གོ་དགོས་པ་རེད། དགའ་ལྡན་ཕོ་བྲང་གི་ཡིག་ཆ་གི་ཚིག་གཅིག་རེད། སྐད་ཆ་ཚིག་གཅིག་རེད། ཡང་དེ་སྐུ་ལ་རྒྱུགས་ཤར་ད་རང་རེད། བཀྲ་ཤིས་བདེ་ལེགས། མང་པོ་ཡོད་ད་རང་མི་དགེ་ཚིག་ཤེས་མ་ཤེས་ཀྱི་ཡོད་མ་རེད། ཀུ་ཅོ་སུ་ཡོད་པ་ཁྱོད་རེད། རྒྱ་གཏོང་ཤེས་ན་གྲུབ་འབྲས་ནི་སྐར་མ་5་ཡོད་མ་རེད། ཁྱོད་རང་ཚོ་ཅི་འཇོན་ཡིན་ལྟ་ཡིན་ཞིམ་ག་ཅོ་ཅོ་བྱེད་ཡིན་ཚོ་ལུང་པ་ཅོ་ཅོ་ཅིག་བཤད་དུ་འདུག་ང་ཚོ་ནི་ཅི་འཇོན་མཁན་དེ་དེ་ནི་སྐད་མེད་ད། དེ་ཁྱོད་ཚོ་འཇོན་མཁན་དེ་དེ་ཚང་གི་ལས་ཀ་ག་འདྲས་བྱེད་འདུག་དེ་ང་ཚོ་གི་མཐོང་དང་མཐོང་བཞིན་པ་ཆགས་འདུག་ར། ཨོ་དེ་གི་ལབ་དུ་ཡོད་མ་གཏོགས་སུ་ཅི་མ་ཡང་སོ་སོ་ངོས་ནས་ག་མེད་ད། ཆ་རྐྱེན་གང་མ་ཚང་གི་མི་དེ་འདྲ་རེད་ད། དཀོན་མཆོག་རེད། དེ་དྲང་པོ་བཤད་བཞག་གི་མ་གཏོགས་སུ་ཅི་མ་ཁྱོད་རང་ཚོ་ཆ་རྐྱེན་ང་ཡིན་ཞིམ་ག་གི་ཚང་ཡིན་ཟེར་སྐད་ཞིབ་རྒྱག་དང་ལས་ཀ་ག་རེ་བྱེད་ང་ཚོ་ཧ་གོ་དགོས་པ་ར། ང་ཚོ་ཡང་ཅིག་ཆ་རྐྱེན་ཚང་མཁན་དེ་དེ་འདྲའི་ག་མེད་ད།